སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་ཇོ་ཁང་དུ་གནས་གཟིགས་དང་འབྲེལ་ཏེ་ས་གནས་ཀྱི་ཚོགས་པ་ཁག་གི་མི་སྣ་ལ་བཀའ་སློབ་གནང་ཡོད་པ། སྤྱི་ཟླ་7པའི་ཚེས་14ཉིན་གྱི་ཞོགས་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་ཇོ་ཁང་དུ་མཆོད་མཇལ་དང་གནས་གཟིགས་སུ་ཕེབས་སྐབས་ས་གནས་ཀྱི་ཚོགས་པ་ཁག་གི་སྐུ་ཚབ་ཚོས་ཕེབས་བསུ་དང་ཇོ་ཁང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དགའ་ལྡན་ཁྲི་ཟུར་རིན་པོ་ཆེ་དང་ཁྲིག་སེ་རིན་པོ་ཆེ། སྤྱི་ཁང་རིན་པོ་ཆེ། སྒོ་མང་མཁན་པོ་ལ་སོགས་གྲྭ་བཙུན་རྣམ་པ་དང་ས་གནས་ཚོགས་པ་ཁག་གི་སྐུ་ཚབ་དང་མང་ཚོགས་ཀྱིས་ཆེད་ཕེབས་གནང་ཞིང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་དོན་དུ། འཛམ་གླིང་འདིར་བྱམས་བརྩེའི་བསླབ་བྱ་གནང་མཁན་གྱི་སྟོན་པ་མང་པོ་བྱུང་ཡོད་པའི་ཁྲོད་ན། དམིགས་བསལ་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བརྟེན་ནས་བྱུང་བ་ཙམ་མ་གཏོགས་ཕྱི་ལུགས་སུ་གྲུབ་པ་ཞིག་མེད་པར་བཀའ་སྩལ་ཡོད་པ་སོགས་གསུངས་ཏེ། བརྟེན་ནས་བྱུང་བ་ཙམ་མ་གཏོགས་ཕྱི་ལུགས་སུ་གྲུབ་པ་ཅིག་ཡོད་མ་རེད། དེ་ལ་འོ་ན་དེ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་གྲུབ་དེ་ནི་གསུངས་པས། དེ་ནས་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་གི་ཆོས་ལུགས་ཚང་མ་ལ་གུས་ཞབས་དང་མཐུན་སྒྲིལ་གནང་གི་ཡོད་པའི་སྐོར་ལ་གསུངས་དོན། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་བརྒྱབ། གསོད་རེས་དང་བྱས་ཏེ་ཧ་ཅང་གི་ཐབས་སྐྱོ་བོ་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ད་ང་རའི་ངོས་ནས་ད་ལྟ་ཆོས་ལུགས་ཚང་མ་ལོག་ཐུགས་མཐུན་ཁྲིམས་གཙང་ཡོང་ཡག་ལྟ་གྲུབ་མི་འདྲ་རེད། དེ་འདྲ་ཡིན་ན་ཚང་མ་ལོག་གི་ཨ་ནི་བྱམས་བརྩེ་ཟེར་ཏེ་ཚང་མས་གསུང་གི་ཡོད་རེད། བྱམས་བརྩེ་དང་འབྲེལ་བའི་ཆོག་ཤེས། ཨ་ནི་བཟོད་པའི་ཉམས་ལེན་དེ་ཚོའི་གྲས་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། དེ་ནས་དེ་སྔ་བོད་དུ་མཐོང་ཆུང་བྱེད་སའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་དུ་ཁོང་ལ་ཆོས་འབྲེལ་དངོས་སུ་ཐོབ་པའི་བླ་མ་བཀའ་དྲིན་ཅན་གསུམ་ཡོད་པ་དེ་དག་ནི་ཁོང་ལ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་བཞིན་ཆོས་ཐམས་ཅད་ལ་བརྟག་དཔྱད་ཞིབ་འཇུག་དང་སློབ་གཉེར་གནང་དགོས་པ་ཡིན་པས། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་དུ་སློབ་གཉེར་ཁང་མང་པོ་འཛུགས་འཆར་ཡོད་པ་དེ་ཡག་པོ་ཡིན་པའི་སྐོར་ལ་གསུངས་དོན། བྱས་ཙང་དེ་རིང་འདི་ཁྱེད་རང་ཚོས་ད་སློབ་སྦྱོང་བྱེད་ཡག་གི་ཐོག་ལ་དོ་སྣང་བྱས་བྱས། ད་འདི་དེ་ཅིག་ད་རིམ་པས་རིམ་པས་ཀྱི་སློབ་སྦྱོང་བྱེད་སའི་བསྟི་གནས་ཤིག་བཟོ་ཐུབ་ཡག་གི་ཁྱེད་རང་ཚོ་བསམ་བློ་བཏང་བ་དེ་འོ་ད་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་བྱུང་ཤག། དེ་ནས་རྒྱ་གར་གྱི་ནང་ལ་ཕ་མེས་ནས་བརྒྱུད་པའི་ཆོས་ལུགས་དང་མ་འབྲེལ་བའི་སེམས་ཁམས་རིག་པ་དང་ཚད་མ་རིག་པ་བསྐྱར་གསོ་གནང་ཐུབ་ན་ཕྱི་དངོས་པོའི་ཡར་རྒྱས་ཡོད་པ་དང་ནང་སེམས་ཀྱི་བདེ་སྐྱིད་ཡོད་པ་སོགས་ཀྱི་སྐོར་ལ་གསུངས་དོན། རྒྱ་གར་གྱི་ཨ་ནི་དེང་དུས་ཀྱི་Modern Education ཡག་ཐག་ཆོད་ཡོད་རེད། ཨ་ནི་Science Technology དེ་གྲས་ཡག་ཐག་ཆོད་ཡོད་རེད། ད་དེའི་ཐོག་ལ་གནའ་རབས་ཀྱི་རྒྱ་གར་གྱི་ཨ་ནི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེའི་དེ་སྣོན་པ་ཞིག་བརྒྱབ་ཐུབ་ན། ཨ་ནི་དངོས་པོ་ཡར་རྒྱས་ཡོད་པ། སེམས་ཀྱི་ཞི་བདེ་ཡོད་པ། དེ་བཞིན་དུ་ང་ཚོ་བོད་རིགས་ཚོས་ཆོས་ལུགས་དང་མ་འབྲེལ་བའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དཔྱིས་ཕྱིན་པ་ཞིག་སློབ་གཉེར་གནང་ཡོད་པ་དེ་དག་དེང་སང་རྒྱ་གར་གྱི་ནང་ལ་དར་སྤེལ་གནང་ཐུབ་ན་དགེ་མཚན་ཆེ་བས། གྲྭ་ས་སེ་འབྲས་དགེ་གསུམ་གྱི་དགེ་བཤེས་ཚོས་འགན་དང་དུ་ལེན་དགོས་པ་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བ་ཚོས་ཧིན་དིའི་སྐད་ལ་སོགས་ཤེས་ཀྱི་ཡོད་པས་དམིགས་བསལ་གྱི་འགན་འཁུར་ལེན་དགོས་པ་སོགས་བཀའ་སློབ་གནང་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་ཏེ་མཛད་འཕྲིན་སྣ་མང་ཞིག་བསྐྱངས་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་ལ་དྭགས་གླེ་ནས།